པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་སྐད་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཕྱི་ལོ་2002་ལོ་ལ་ཐོག་མ་བོད་ཀྱི་སྤྱི་ཚོགས་ནང་ལ་Miss Tibet་འམ་བོད་ཀྱི་མཛངས་མ་ཞེས་པའི་འགྲན་བསྡུར་དེ་སྤེལ་བ་དང་། ད་ལྟ་ཕྱི་ལོ་2022་ལོ་ལ་ཏག་ཏག་ལོ་20་ཐམ་པ་འགྲོ་བཞིན་ཡོད། ཕྱི་ལོ་2022་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ཁེ་ན་ཌའི་ནང་དུ་སྤེལ་རྒྱུའི་བརྡ་ཁྱབ་ཅིག་སྤེལ་འདུག་པ་དང་། གལ་ཏེ་ཁྱོད་རང་མཉམ་ཞུགས་བྱ་འདོད་ཡོད་ན་དྲ་ལམ་ནས་ཐོ་འགོད་བྱ་ཐུབ་པ་ལ་སོགས་པ་ངོ་སྤྲོད་ཞུ་གི་ཡིན། MissTibet.com་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་ནས་ཕྱི་ལོ་2022་ལོའི་ཕྱི་ཟླ་9་པའི་ནང་འཚོགས་འཆར་ཡོད་པའི་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་གསལ་བཤད་བརྡ་ཁྱབ་དེ་མཐོང་ཐུབ་ཀྱི་ཡོད་པ་རེད། དེའི་ནང་དུ་Application Online་ཞེས་པ་འདི་མནན་པ་ཡིན་ན་ཐོ་འགོད་བྱེད་ཆོག་པའི་ཡིག་ཆ་དེ་མཐོང་ཐུབ་ཀྱི་འདུག་བོད་མིའི་དང་བླངས་དཔྱ་ཁྲལ་གྱི་དེབ་ལྗང་ཁུ་ཡོད་པ་ཞིག་དང་ལོ་17་ནས་25་ཡིན་པའི་བོད་ཀྱི་བུ་མོ་ཞིག་དགོས་པ་བཅས་ཆ་རྐྱེན་གང་དགོས་པ་གསལ་བོ་བཀོད་འདུག་དེ་ནས་སྙན་ཞུ་དང་པར་སོགས་དྲ་ལམ་རང་ནས་ཕྱི་ཟླ་6་པའི་ཚེས་15་གི་སྔོན་ལ་ཡར་སྤྲོད་བྱ་དགོས་ཀྱི་འདུག་ཡང་དྲ་ཚིགས་འདིའི་ནང་དུ་བོད་ཀྱི་མཛངས་མ་ཞེས་པའི་བྱ་འགུལ་འདིའི་དམིགས་ཡུལ་དང་གྲུབ་འབྲས་སོགས་དང་འབྲེལ་བ་གི་ཐོག་ནས་ལན་འདེབས་ཡིག་ཆ་ཞིག་ཀྱང་འདུག་གཞན་ཡང་མཛངས་མའི་འགྲན་བསྡུར་འདི་ཕྱི་རྒྱལ་ནས་སྤེལ་བ་ཐོག་མ་ཡིན་པས་འགྲོ་གྲོན་སོགས་ལ་མི་མང་གིས་ཞལ་འདེབས་གནང་སྐྱོང་ཡོང་བ་ལ་GoFundMe་ཞེས་པའི་དྲ་ཚིགས་འདིའི་ནང་དུ་ཞལ་འདེབས་བསྡུ་བཞིན་པ་དང་། ད་ལྟ་ནས་བོད་པ་ཚོས་ཞལ་འདེབས་སྤྲོད་བཞིན་པ་མཐོང་རྒྱུ་འདུག་ཚེས་24་སྟེ་གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་ལ་དབྱིན་ཇིའི་BBC་གསར་ཁང་གིས་ཤིན་ཅང་གི་ཉེན་རྟོག་པའི་ཡིག་ཆ་ཞེས་པ་ཞིག་ཕྱིར་བསྒྲགས་བྱས་པ་དང་། དེ་ཡིས་མི་རྣམས་ཧ་ལས་སུ་བཅུག་ཡོད་པས། ང་ཚོས་ཡིག་ཆ་དེའི་ནང་དོན་ལ་མཉམ་དུ་ལྟ། ཐེངས་འདིའི་ཡུ་གུར་བ་བཙན་ཉར་གྱི་གསང་བའི་ཡིག་ཆ་འདི་ལ་ཆེད་དུ་དྲ་ཚིགས་ཤིག་བཟོས་སོང་། དྲ་ཚིགས་དེའི་མིང་ལ་XinjiangPoliceFiles.org་ཞེས་འབོད་ཀྱི་འདུག་རྣམ་པ་ཚོ་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། བཀག་ཉར་དོ་དམ་འོག་གི་ཡུ་གུར་བ་2800་ཡི་པར་དང་། ཡུ་གུར་བ་འབུམ་གསུམ་ལྷག་གི་མི་སྒེར་བའི་ཡིག་ཆ། བཀག་ཉར་དོ་དམ་གྱི་འབྲེལ་ཡོད་ཡིག་ཆ་2300་ལྷག་ཉེན་རྟོག་པའི་བཀོད་ཁྱབ་ལྟེ་གནས་10་ལྷག་བཅས་ཀྱི་གནས་ཚུལ་ཡོད་པ་རེད། བཙན་ཉར་འོག་ཡོད་པའི་ཡུ་གུར་བའི་མི་རྒན་ཤོས་དེ་ལོ་ན་73་དང་ཆུང་ཤོས་དེ་15་ཡིན་པ་རེད་འདུག་དྲ་ལམ་འཇབ་རྒོལ་བ་ཞིག་གིས་ཤིན་ཅང་ས་གནས་ཀྱི་གཞུང་འབྲེལ་གློག་ཀླད་ཀྱི་ནང་ལ་འཛུལ་ཏེ། 2017་དང་2018་ལོ་བར་བྱུང་བའི་ཡིག་ཆ་དེ་ཁྱེར་ཡོང་བ་ཡིན་འདུག་དྲ་ཚིགས་འདིའི་ནང་དུ་མི་རེ་རེ་ཡི་མིང་དང་ལོ་ཚོད། ཉེས་མིང་ལ་སོགས་པ་བྲིས་ཡོད་པའི་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་དང་། ཉེན་རྟོག་པས་བཙན་ཉར་འོག་གི་ཡུ་གུར་བ་ལ་དྲག་པོའི་སྡུག་སྦྱོང་གཏོང་གི་ཡོད་པའི་པར་བརྒྱ་ཕྲག་མང་པོ། ལྷག་པར་དུ་རྒྱ་ནག་གཞུང་འབྲེལ་དཔོན་རིགས་ཚོས་ཡུ་གུར་བ་ལ་དྲག་གནོན་བྱེད་སྟངས་ཀྱི་གསང་བའི་གཏམ་བཤད་སོགས་ཡོད་པ་རེད་འདུག་ཡིག་ཆ་དེ་རྣམས་རྒྱ་ཡིག་གི་མ་དཔེ་ཡིན་པ་ནང་བཞིན་དབྱིན་ཡིག་གི་ནང་ལ་བསྒྱུར་ཡོད་པ་རེད། ང་ཚོས་བོད་དང་འབྲེལ་བའི་ཞིབ་འཇུག་གི་རྩོམ་ཡིག་རྐྱང་རྐྱང་འགོད་སའི་བོད་རིག་པ་ཞེས་པའི་དྲ་ཚིགས་འདིའི་ནང་གི་ཞིབ་འཇུག་གི་རྩོམ་ཡིག་རྣམས་ད་ལྟའི་ཆར་དཔེ་དེབ་ཀྱི་རྣམ་པས་པར་སྐྲུན་འགྲེམས་སྤེལ་བྱ་འཆར་འདུག་བོད་རིག་པ་ཞེས་པའི་དྲ་ཚིགས་ཀྱིས་སྤྱི་ཟླ་6་པའི་ཚེས་4་ཉིན་གྱི་རྒྱ་གར་གྱི་དགོང་དྲོ་ཆུ་ཚོད་8་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ། བོད་རིག་པ་ཞེས་པའི་ངོ་དེབ་ཀྱི་ཐད་གཏོང་བརྒྱུད་དེ། བོད་ཀྱི་རིག་གཞུང་སྐོར་ལ་ཞིབ་འཇུག་གནང་བཞིན་པ་རྒན་གཞོན་ཁག་ཅིག་གདན་འདྲེན་ཞུས་ཏེ། བོད་རིག་པའི་དྲ་ཚིགས་ཀྱི་ཞིབ་འཇུག་རྩོམ་ཡིག་ཅེས་པའི་དེབ་ཕྲེང་དང་པོ་དབུ་འབྱེད་དང་སྦྲགས་ནས། བོད་རིག་པའི་ཞིབ་འཇུག་དང་འབྲེལ་བའི་གསུང་བཤད་གནང་རྒྱུ་ཡིན་པ་རེད་འདུག་འདི་ནི་བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་ལ་བོད་པ་རྐྱང་རྐྱང་གིས་བོད་རིག་པའི་སྐོར་གྱི་དེབ་ཕྲེང་དང་པོ་དེ་པར་སྐྲུན་བྱས་པ་འགྱུར་ངེས་པ་རེད་འདུག་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཁུན་སི་ས་གནས་ཀྱི་དྲ་ལམ་སྒྲ་སྒམ་Queens Tanto་ཞེས་པའི་ཕོཌ་ཁ་སི་ཊི་དེའི་ནང་དུ་བོད་སྐད་ཡིག་གི་ནང་ལ་ཁུན་སི་ས་གནས་སུ་ཡོད་པའི་བོད་པ་ཚོའི་སྐོར་གྱི་ལེ་ཚན་ཐོག་མ་དེ་རྒྱང་སྲིང་བྱས་སོང་། རྣམ་པ་ཚོ་QueensMemory.org་ཞེས་པའི་དྲ་ཚིགས་འདིའི་ནང་ཕེབས་ཏེ་ཕོཌ་ཁ་སི་ཊི་འདི་བསྣམས་པ་ཡིན་ན་Queens Tanto་ཡི་ལས་རིམ་དེ་མཐོང་ཐུབ་ཀྱི་འདུག་ཁྱོད་རང་གི་ཁ་པར་དང་གློག་ཀླད་གང་རུང་གི་ནང་ལ་དྲ་ལམ་སྒྲ་སྒམ་ལ་ཉན་སའི་རྒྱང་སྲིང་ཐབས་ལམ་Spotify་དང་Apple Podcast། Google Podcast་ལ་སོགས་པའི་ནང་དུ་ཡང་ཉན་ཐུབ་ཀྱི་འདུག This episode of the Queen's Memory Podcast has been produced in English. If you'd like to listen in Tibetan, you can find that version in our podcast feed. དེ་རིང་གི་ང་ཚོའི་ལས་རིམ་འདི་དབྱིན་སྐད་ནང་སྒྲ་འཇུག་ཞུས་པ་ཞིག་རེད། གལ་སྲིད་རྣམ་པ་ཚོས་བོད་སྐད་ནང་གསན་འདོད་ཡོད་པ་ཡིན་ན། ང་ཚོའི་podcast feed་ནང་གཟིགས་རོགས་གནང་། Queens Tanto་འམ་Queens Memory་ཞེས་པའི་ཕོཌ་ཁ་སི་ཊིའམ་དྲ་ལམ་སྒྲ་སྒམ་དེའི་ནང་གི་བོད་སྐད་ཡིག་གི་ནང་ལ་ལས་རིམ་གཙོ་སྐྱོང་བྱེད་མཁན་དེ་བོད་ཀྱི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་ཚེ་བརྟན་ལགས་རེད་འདུག་དྲ་སྣང་གི་བོད་ཀྱིས་བསྟན་འཛིན་ཚེ་བརྟན་ལགས་ལ་འབྲེལ་བ་བྱས་ཏེ་Queens Tanto་ཞེས་པའི་ལས་རིམ་དེའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། ལགས་འོང་། བཀྲ་ཤིས་བདེ་ལེགས། ཨ་ནི་འདི་Queens་དྲན་རྟེན་ལས་རིམ་གྱི་སྒྲ་སྒམ་འདི་འགོ་བཙུགས་གནང་མཁན་ཨ་ནི་ང་རང་ཚོ་དེ་ནིའུ་ཡོག་ཁུན་སི་ལ་ཡོད་པའི་ཁུན་སི་མི་མང་གི་དཔེ་མཛོད་ཁང་ཡོད་རེད་བ། དེ་ནས་འདུག་འགོ་བཙུགས་རྒྱུ་རེད། ད་ལྟ་ཁུན་སི་ས་ཁུལ་ལ་ཡ་ཆ་བཞག་པ་ཡིན་ན། ཨེ་ཤེ་ཡ་ནས་ཡིན་པའི་མི་རིགས་དེ་མི་འབོར་ག་ལ་གང་འཚམ་ཅིག་ཆགས་བསྡད་ཤག་ཨ་ནི་ད་དཔེར་ན་ཆ་བཞག་ན་བརྒྱ་ཆ་ནང་བརྩིས་པ་ཡིན་ན་1%ཞིག་ཨེ་ཤེ་ཡ་ནས་ཡིན་པའི་མི་རིགས་ཆགས་བསྡད་ཡོད་རེད། ཨ་ནི་མི་འབོར་ལ་ཡ་འདུག་ཅིག་གྲངས་ཀ་ནང་བརྩིས་པ་ཡིན་ན། འབུམ་དྲུག་དང་སྟོང་ཕྲག་50་ཞིག་ཨ་ནི་ཨེ་ཤེ་ཡན་མི་རིགས་དེ་འདྲ་ཅིག་རེད་ཤག་རེད་བ། ཡང་ཨ་ནི་ཡིན་ནའི་ལས་ད་ད་ལྟ་བར་དུ་ད་ང་རང་ཚོ་ཨེ་ཤེ་ཡ་ནས་ཡིན་པའི་མི་རིགས་ཚོའི་གི་ལོ་རྒྱུས་ཨ་ནི་བྱས་རྗེས་ཨ་ནི་ད་ག་ནང་བཞིན་དཀའ་ལས་འཕྲད་རྒྱུ་དེ་འདྲ་མང་པོ་ཅིག་ཚགས་པར་ནང་དང་མི་ཌི་ཡ་ནང་ལོགས་ལ་དམིགས་བསལ་ཐོན་གྱི་ཡོད་མ་རེད་རེད་བ། འདི་ཡིན་དུས་ཙམ་པ་ད་ལྟ་ཁུན་སི་དཔེ་མཛོད་ཁང་ནས་ཨ་ནི་དེ་ཚོ་ལ་ཡང་དམིགས་བསལ་དོ་སྣང་བྱས་བྱས་ཨ་ནི་དེའི་ལས་འཆར་དེ་འདུག་འགོ་བཙུགས་པ་རེད། ཨ་ནི་ད་ལས་འཆར་འདི་ནང་ལ་ཡང་ད་གལ་ཆེ་ཤོས་དམིགས་བསལ་གཅིག་དེ་སྐད་ཡིག་ལ་ཡང་གཅིག་དོ་སྣང་བྱས་བྱས་གལ་ཆེན་པོ་གཅིག་བརྩིས་ཡོད་རེད། འདི་ཡིན་དུས་ང་རང་ཚོའི་གི་ད་ལྟ་དེ་པོཌ་ཁ་སི་ཊི་གི་ལས་རིམ་དེ་ཨེ་པི་སོ་ཌི་རེ་རེ་ ལེ་ཚན་རེ་རེ་མར་སྟོན་དུས་ཙམ་པ་ལ་ཡ་སྐད་ཡིག་གཉིས་ནང་ལོགས་ལ་ཡ། དཔེར་ན་ཆ་བཞག་ན་བོད་པའི་གི་ལོ་རྒྱུས་ཀྱི་ལས་རིམ་འདི་ཆ་བཞག་པ་ཡིན་ན་བོད་སྐད་ནང་ལ་ཉན་ཡ་ཡོད་པ་དང་། ཨ་ནི་དབྱིན་ཇིའི་ནང་ལ་འདུག་ཉན་ཡ་ཡོད་པ་འདུག་བཟོས་ཡོད་རེད། ཨ་ནི་ད་འདི་གདམ་སྟངས་དེ་ལ་ཁ་སང་རྣམ་པ་ཚོས་དྲི་བ་བཏང་གི་འདུག་ཨ་ནི་འདི་གདམ་སྟངས་འདི་གཙོ་བོ་འདི་རེད། ད་མི་འབོར་གྲངས་ཀ་ལ་ལྟ་བྱས། ཨ་ནི་ད་ལྟ་ཀུན་ས་ཁུལ་ལ་ཡ་བོད་པ་མང་པོ་ཞེ་པོ་ད་ཡོད་མ་རེད། དེ་ལས་ག་ཚོད་ཡོད་པ་དེ་མི་འབོར་ག་ལ་གང་འཚམ་ཅིག་མང་ང་ནང་ལ་འདུག་ཚུད་ཀྱི་འདུག་ར། འདི་ཡིན་དུས་ད་ད་ལྟའི་གི་ང་ཚོའི་ལས་རིམ་དེ་ནང་ལོགས་ལ་ཡ་སྐད་ཡིག་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། བང་ལ། ཀོ་རི་ཡན། ཧིན་དི། ཨུར་དུ། མན་ཌ་རིན་ཟེར་དུས་རྒྱ་སྐད། ཨ་ནི་དེ་ནས་བོད་སྐད། ཨ་ནི་གཞན་པ་ག་རེ་ཡོད་རེད། ཏ་ཀ་ལོག་ད་ལྟ་དེ་ཧྥི་ལི་ཕིན་གྱི་སྐད་ཡོད་རེད་བ། འདུག་བྱས་བྱས་ནས་ང་ཚོ་ཆ་བསྡོམས་པ་ཡིན་ན་སྐད་ཡིག་བརྒྱད་སྒང་ལ་ཨ་ནི་ང་ཚོའི་གི་ལས་འཆར་དེ་འདུག་གོ་སྒྲིག་ཞུས་ཡོད་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། འདས་པའི་ལོ་ཁ་ཤས་ཀྱི་རིང་ལ་བོད་ནང་གི་གཞས་པ་གཞས་མ་ཚོས་བོད་པ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ་དགོས་པའི་སྐུལ་སློང་གི་གཞས་མང་པོ་ཅིག་གཏོང་གི་ཡོད་པ་ལས། དེ་རིང་ང་ཚོས་མཐུན་སྒྲིལ་ལ་སྐུལ་སློང་བྱས་ཡོད་པའི་བོད་ནང་ནས་བཏང་བ་གངས་ཅན་པ་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན། གངས་དཀར་ཏི་སེ་བོད་མིའི་དེ་ལྟ་ཡིན། དྭངས་གཙང་རྫ་ཆུ་ནས་འབུད་སོང་ཁྲ་ཡིན། རི་མཐོ་ས་གཙང་ང་ཚོའི་ཕ་ས་དེ། ཅི་འདྲའི་མཛེས་ཤིང་སྡུག་པའི་གངས་ཅན་པ། ཅི་འདྲའི་མཛེས་ཤིང་སྡུག་པའི་གངས་ཅན་པ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།